ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། དོ་དགོང་དཔྱད་གླེང་ནང་སྙན་གྲགས་ཅན་གྱི་འབར་ལིན་གྱང་རྩིག་གལ་ཏེ་གཟའ་འཁོར་འདིའི་ནང་ལོ་ངོ་20ཐམ་པ་ཕྱིན་པའི་དུས་དྲན་འཁོར་ཡོད་པའི་ཐད་གཏོང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞིག་ཞུ་གི་ཡིན། ལོ་ངོ་20སྔོན་རྣམ་པ་ཚོ་ཕལ་མོ་ཆེ་བས་དྲན་གནང་གི་རེད། 1989འི་ལོར་བོད་ནང་རྒྱ་ནག་དམར་པོའི་གཞུང་གི་ལམ་ལུགས་དང་བཙན་འཛུལ་ལ་བོད་མི་མང་གི་གྱེན་ལངས་ཆེ་ཤོས་ཅིག་བྱུང་དུས། ནུབ་ཕྱོགས་འཛམ་གླིང་ནང་དམར་པོའི་ལམ་ལུགས་དང་གྲང་དམག་འཁོན་འཛིན་གྱི་དུས་རབས་མཇུག་སྒྲིལ་འགོ་ཚུགས་ཡོད་པ་དང་། དེ་ཡང་ལོ་20འི་སྔོན་གཟའ་འཁོར་འདིའི་ནང་1989འི་ལོར་འཇར་མ་ནི་རྒྱལ་ས་འབར་ལིན་དུ། རྒྱལ་ས་དེ་དང་འཇར་མ་ནི་གི་ཡུལ་ཁོ་རང་དེ་མ་ཟད་ཡུ་རོབ་ཀྱི་གླིང་ཕྲན་ཁོ་རང་དུམ་བུ་གཉིས་སུ་བཅད་པའི་འབར་ལིན་གྱང་རྩིག་དེ་འགྱེལ་དུས། འཛམ་བུ་གླིང་གི་ཆབ་སྲིད་དང་དམག་དོན་མིའི་འཚོ་བ་ལ་ལོ་རྒྱུས་ཐོག་གི་འགྱུར་བ་ཆེན་པོ་ཅིག་བྱུང་ཡོད་པས། ད་ད་རེས་བྱུང་བ་དེར་ཕྱི་མིག་ཅིག་ལོག་བྱས་གཟིགས་ན་ཚེ་བརྟན་དབང་ཕྱུག་ལགས། འབར་ལིན་རྩིག་གྱང་འདི་འགྱེལ་བའི་འཇར་མ་ནི་ཁོ་རང་གི་ལོ་རྒྱུས་དང་འཛམ་བུ་གླིང་ཁོ་རང་གི་ལོ་རྒྱུས་ལ་ཁྱད་པར་ག་འདྲས་བཟོས་ཡོད་རེད། དོན་སྙིང་དང་ཁྱད་པར་དེ་ཞེ་དྲག་ཆེན་པོ་ཡོད་པ་དེ་བརྗོད་མ་དགོས་པ་ཅིག་རེད་ཤག་ད་ཡིན་ན་ལས་དེ་དོན་སྙིང་ཆེ་ཆུང་ག་འདྲ་ཡིན་མིན་སྐོར་ལ་ཡ་ཅིག་གི་ལོ་རྒྱུས་དང་དེ་འདྲའི་ཐོག་ལ་ཡ་ཅིག་ཉམས་ཞིབ་བྱེད་མཁན་ཚོས་ཅིག་ལྟ་ཚུལ་མ་འདྲ་མང་པོ་བརྗོད་པ་འདྲ། དཔེར་ན་ཆ་བཞག་ན་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ལྟ་ཅིག་ད་ལོ་20ཙམ་ཅིག་བྱེད་དུས་ཙམ་པ་རྒྱུན་རིང་པོ་རེད། ཅིག་བྱེད་དུས་ཙམ་པ་ལོ་20ཙམ་དུས་ཙམ་པ་ལོ་རྒྱུས་ཐོག་བལྟས་པ་ཡིན་ན་དུས་ཚོད་རིང་པོ་ཞེ་དྲག་མ་རེད། བྱས་ཙང་ཀ་མི་ཁ་ཤས་ཀྱིས་ལོ་རྒྱུས་མཁས་པ་ཁ་ཤས་ཟེར་བྱས་ན་ལོ་20ནང་ལོགས་ལ་ཡ་ང་ཚོ་དེ་འབར་ལིན་གྱི་ཨ་ནི་གྱང་དེ་མར་ཅིག་བཤིག་ཡག་གི་ཁོའི་དོན་སྙིང་འདི་ལ་ཡ་དོན་སྙིང་ཆེན་པོ་ཡོད་པའི་ད་ཁོའི་རང་བཞིན་འབྱོར་པ་འདི་ལ་ཡ་ངོས་འཛིན་ད་དུང་ཐུབ་ཐུབ་མི་འདུག་འདི་ཡིན་ན་དོན་སྙིང་འདི་ཡིན་ན་ཞེ་པོ་ཆེན་པོ་རེད། གཅིག་བྱེད་ཙམ་པ་ནུབ་ཕྱོགས་རྒྱལ་ཁབ་དང་དམངས་གཙོའི་རྒྱལ་ཁབ་ཚང་མ་ལོག་གི་ཉིན་མོ་འདི་ཡིན་ན་ད་ཁ་སང་ཉིན་མོ་འདི་ཨ་ནི་གཅིག་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཕལ་ཆེར་དུས་ཆེན་ཆེན་པོ་གཅིག་བཟོ་དགོས་ཡག་གི་འདི་ག་ཚོད་གལ་ཆེན་པོ་རེད་ཅེས་བཤད་ཡོད་པ་འདྲ། ད་ཁོ་དོན་སྙིང་རེ་ཅིག་ཆུང་ས་ནས་ཆ་བཞག་པ་ཡིན་ན། ད་འཇར་མན་ཟེར་འདི་སྐབས་དེ་ཡིན་ན་ཅིག་ཤར་མ་དང་དེ་ནུབ་མ་ཟེར་བྱས་ལོགས་ཀ་ཅིག་དབྱེ་བ་ཕྱེ་བཞག་པ་རེད། རྒྱལ་ཁབ་དེ་གཉིས་མཉམ་དུ་ཅིག་གི་ད་ཅིག་སྒྲིལ་བྱས་ཟླ་སྒྲིལ་བྱས་བྱས་ཕ་མ་སྤུན་ཀྱག་མ་ཐུག་འདི་མང་པོ་ཞེ་པོ་ཅིག་ཐུག་ཡག་བྱུང་ཡོད་རེད། ད་དེ་ལས་ཆེ་ཙམ་ནས་བསམ་བཏང་པ་ཡིན་ན་ཅིག་དམར་པོའི་ལམ་ལུགས་དེ་ཡིན་ན་ད་དམག་ཆེན་གཅིག་དང་པོའི་རྗེས་ནས་ཅིག་གང་ལྟར་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཡ་ཤུགས་ཆེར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 ་བྱས་གང་འཚམ་ཅིག་ལ་ཡ། དངོས་གནས་ཅིག་80གྲངས་དང་60་རེ་གྲངས་དང་55གྲངས་དང་ནས་འགོ་བཙུགས་བྱས་ཡིན་ན་ཧ་ལམ་ཅིག་གི་དམར་ཤོག་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་བར་ལ་ཡ་དམག་འཁྲུག་བྱུང་བྱས་དམག་འཁྲུག་ཆེན་པོ་འདི་བྱུང་བ་ཡིན་ན་ཧ་ལམ་རྡུལ་ཕྲན་མཚོན་ཆ་བྱས་འཛམ་བུ་གླིང་ཁོ་ར་ཁྱོན་ཡོངས་ཁོ་ར་རྩ་མེད་བཏང་ཡག་གི་ཉེན་ཁ་ཡོད་པའི་འདི་འདྲ་ཅིག་དུས་སླེབས་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཁོ་ར་ག་དུས་ཡིན་ན་ལས་ཅིག་ལམ་ལུགས་ག་འདྲས་ཆགས་ཡོང་དམར་པོའི་ཟེར་ན་དམར་པོའི་ལམ་ལུགས་འདི་ད་ཅིག་ཡར་ཐོན་ཚ་ཤོས་དང་ཡག་ཤོས་ཡིན། འདི་ཨིན་པས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁྱབ་ཀྱི་རེད་ཟེར་བ་རེད། ད་ནུབ་ཕྱོགས་རྒྱལ་ཁབ་དམངས་གཙོ་དང་དེ་ཚོ་ཡིན་ན་ད་ཁོ་རང་ཚོ་ཡག་ཡོད་ཟེར་བ་རེད། གང་ལྟར་89བར་དུ་སུ་གང་ཅིག་གིས་ག་གི་ཡག་ཡོད་ན་བསམ་ད་སེམས་པའི་ནང་གྲངས་ཀ་དེ་མང་པོ་བྱུང་གི་རེད། ཡིན་ན་དངོས་སུ་ཅིག་བསྟན་མ་ཁྱབ་པའི་བསྡད་པའི་སྐབས་ཡིན་ན་ད་འབར་ལིན་གྱང་ཁོ་རང་མར་ཞིག་ཡག་དེ་ད་ཉིན་མོ་དེ་ད་ད་གའི་ཉིན་ག་དེ་ཞིག་པ་དེ་ལས་ཡིན་ན་ལས་ད་གང་ལྟར་ལོ་མང་པོ་ཅིག་ནང་ལོགས་དམར་པོའི་སྐྱོན་དང་དེ་ག་དེ་ཁོ་གནང་མ་སོང་ནས་སངས་བྱས་དེ་ཉིན་མོ་ནས་མཇུག་སྒྲིལ་བྱས་ཡིན་ན་ད་དམར་པོའི་ལམ་ལུགས་ཚང་མ་མཇུག་སྒྲིལ་མེད་པ་ཡིན་ནས་དེ་ནས་བཟུང་བྱས་ཡིན་ན་ད་དམར་པོ་ཟེར་དེ་ལམ་ལུགས་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཁྱབ་ཡག་དང་དམར་པོ་དང་ནུབ་ཕྱོགས་རྒྱལ་ཁབ་བར་ལ་དམག་འཁྲུག་ཆེན་པོ་བྱུང་བྱས་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ཡ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ཡོང་ཡ་སོགས་པའི་འདི་འདྲའི་ད་ཡོང་ཡ་མེད་པའི་གང་ལྟར་ཅིག་གསལ་པོ་ཆགས་ཁོ་རང་གི་ནི་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་ཅེས་བཤད་འདུག་དེའི་ཐོག་ང་བཀའ་འདྲི་གཞན་པ་ཞུ་ཡ་ཡོད། ཨ་ལས་འདིའི་སྔོན་ལ་ཡ་ད་ལྟ་ད་འབར་ལིན་གྱང་རྩིག་དེ་མར་རིལ་དུས་ཙམ་པ་ཅིག་དམར་པོའི་ངན་འབྲས་དེ་མཇུག་སྒྲིལ་བ་རེད་ཟེར་ཡ་དེ་ལ་གཟིགས་པ་ཡིན་ན་ད་དེང་སྐབས། སྔ་མོ་འབར་ལིན་གྱང་རྩིག་གི་ཤར་ངོས་སུ་གནས་པའི་ཤར་འཇར་མ་ནི་གཙོས་པའི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དེ་ཚོའི་ནང་ནས། འབར་ལིན་གྱང་རྩིག་དེ་ཡང་བསྐྱར་ཡོད་ཆོག་ཨ། དམར་པོའི་འོག་སྐྱིད་པ་ཟེར་མཁན་འདི་བཤད་མཁན་ཡོད་པའི་གནས་ཚུལ་འདུག་ག་ད་ཁོང་ཚོ་ཅིག་སྟངས་འཛིན་མེད་པའི་རང་དབང་ལ་འདོད་པ་མ་བྱས་པ་དེ་མ་རེད་དེ་ལས། ད་ལྟ་ཡིན་ནའི་ནུབ་ཕྱོགས་འཇར་མ་ནི་དང་ཡང་དམངས་གཙོའི་འོག་བསྡད་པའི་རྒྱལ་ཁབ་གཞན་པ་ནང་བཞིན་ཡར་རྒྱས་འདྲ་འདྲ་འགྲོ་མ་ཐུབ་པའི་དཀའ་ངལ་ཡོད་པ་འདྲ་འདུག་ཨ། དེ་དམར་པོའི་རིང་ལུགས་ཀྱི་ངན་འབྲས་དེ་ད་ལྟའི་ལྷག་བསྡད་པའི། རེད། ད་གཅིག་བྱས་ཙང་པ་ད་དེ་རྒྱུ་མཚན་མང་པོ་ཞིག་བྱུང་ར། དང་པོ་རྒྱུ་མཚན་གཅིག་ལས་སླ་ཤོས་རེད་ཅེས་མི་མང་པོ་ཅིག་ཟེར་ཡ་བྱས་ན་མིའི་ཁོ་རའི་ཅིག་རང་གཤིས་རེད་ཅིག་གི་ག་རེ་ཟེར་ན། མ་ཕྱི་མིག་བལྟས་པའི་སྐབས་ཡིན་ན་སྔ་མོ་དངོས་གནས་བྱས་ན་སྐྱིད་པོ་གང་ཡང་མེད་པ་ཡིན་ན་ལས་སྔ་མོ་ཨ་ཙི་སྔས་མ་ང་ཚོ་སྐྱིད་པོ་འདུག་བསམ་པའི་བསམ་བློ་ཅིག་འཆར་ཡག་དེ་ཡིན་ན་ད་ཅིག་ང་རང་ཚོ་སོ་སོ་རང་སོ་སོ་ད་ང་ཚོ་མི་སྒེར་དང་བོད་པ་ཚོ་ངོས་ནས་བསམ་ནས་འདི་ཅིག་ཕལ་ཆེར་ད་ཁོ་རྒྱུན་དུ་ནས་ཡོང་གི་ཡོད་རེད། བྱས་ཙང་ཀ་མི་མང་པོ་ཅིག་གིས་ཨོ་སྔ་མོ་དེ་སྐྱིད་པོ་ཡོད་བསམ་ཡག་དེ་བསམ་པ་ལ་དེ་ཧང་སང་ཡག་ཟེར་གྱི་མེད་པ་འདྲ། ད་ཡིན་ནའི་དངོས་གནས་ཀྱི་གནས་ཚུལ་འདི་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་དམར་པོའི་སྐབས་ལ་ཡིན་ན་དངོས་གནས་དམར་པོའི་ནང་ལོགས་ལ་ཡ་ཡང་ཅིག་གི་འཚོ་བ་དེ་ཚོ་ཏོག་ཙམ་ཕྲན་བུ་བརྟན་པོ་ཡོད་པ་དང་འགྲན་རྩོད་ཞེ་དྲག་མེད་པ་དང་ཚང་མ་ལོག་གི་གཞུང་གིས་སྟངས་འཛིན་བྱེད་དུས་ཙམ་པ་སོ་ ཚོས་བསམ་བློ་ཞེ་དྲག་བཏང་མ་དགོས་ཡོང་དུས་ཙམ་པ། ད་འདི་གས་ཚང་མ་མེད་པ་ཆགས་དུས་མི་ཁག་ཅིག་ཧོབ་ཏེ་ཁ་ལ་ཡ་ཅིག་རང་དབང་གནས་སྟངས་ཅིག་འོག་ལ་ཡ་འཚོ་བ་སྐྱེལ་མ་ཤེས་པ་དང་། ཨ་ནི་དཔལ་འབྱོར་གྱི་འགྲན་རྩོད་ཆེན་པོ་ཡོད་དུས་འགྲན་རྩོད་དེ་ཚོ་ནང་ཁ་ཤས་ཡག་ག་ཡོང་གི་རེད། ཁ་ཤས་སྐྱོ་བ་ཡོང་གི་རེད། དེ་ཚོ་འགྲན་རྩོད་དེ་ནང་ལ་ཡ་ཕངས་པ་མྱོང་མཁན་དེ་ཚོ་ལ་ཡ་ད་ཅིག་མ་དགའ་བའི་གནས་ཚུལ་ཡོང་ཡ་དང་། ད་འདི་གང་དེ་ཡིན་ན་ད་འདས་པའི་ལོ་གང་ལྟར་ཅིག་གི་20་དེ་དམིགས་བསལ་ཅིག་ག་རེ་རེད་ཟེར་ན། ཡང་འཛམ་བུ་གླིང་ཁྱོན་ཡོངས་སྐོར་ཡིན་ན་ག་ཚོད་རེད། དཔལ་འབྱོར་རྒྱལ་སྤྱི་ཅན་ལ་ཆགས་དུས་ཙམ་པ། ད་ད་ག་ཁོ་རའི་ནང་ལོགས་ལ་ཡང་འགྲན་རྩོད་ནང་ལོགས་ལ་ཡ་ད་ཕངས་པ་མྱོང་མཁན་དང་འདི་མང་པོ་བྱུང་སྐོར་འདི་ཡོང་སྐོར་དེ་ལ་ཡིན་ན་ལས་བསམ་བློ་རྒྱ་ཆེ་ས་ནས་བཏང་པ་ཡིན་ན། གཅིག་ད་ག་ཙིག་གི་འགྱུར་ལྡོག་ཆེན་པོ་ཅིག་དགོས་ཀྱི་ཡོད་ན་ལོ་རྒྱུས་ཐོག་ལ་ཡ། ད་དཔེར་ན་ཆ་བཞག་ན་ང་ཚོ་དཔེ་གཞན་པ་བཞག་དགོས་འདུག་ཁོ་རང་ཚོ་སྔ་མོ་དམར་པོ་མིན་པ་ནས་དམར་པོ་ཆགས་པའི་དེ་ལོ་རྒྱུས་ད་ག་ཆ་བཞག་པའི་འགྱུར་ལྡོག་འགྲོ་ཡ་ལ་ཡ། སྔས་མ་ཨུ་རུ་སུའི་གསར་བརྗེ་1918་ལོའི་གསར་བརྗེ་དང་དེ་ཚོ་བལྟས་པ་ཡིན་ན། གསར་བརྗེ་ཆེན་པོ་བྱས་སྤྱི་ཚོགས་ལ་འགྱུར་ལྡོག་དེ་ག་ཚོད་ཡོང་དུས་མི་ས་ཡ་མང་པོ་ཡིན་ན་གང་ལྟར་ད་ཚེ་སྲོག་ཤོར་འགྲོ་དགོས་ཡ་རེད། ད་དེ་ཚོ་ད་བསྡུར་བ་ཡིན་ན་དངོས་གནས་ཅིག་དམར་ཤོག་ནས་དམར་ཤོག་མིན་པར་འགྱུར་ཡག་གི་ཨ་ནི་ད་ཅིག་འགྱུར་ལྡོག་ཆེན་པོ་འདིའི་ནང་ལོགས་ལ་ཡ་མ་ཚང་མི་ཁ་ཤས་ད་ལྟ་ཁྱེད་རང་གསུངས་ནང་བཞིན་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་རེད། དེ་ལས་ཡིན་ནའི་ལས་མི་མང་པོ་ཅིག་ཚེ་སྲོག་ཤོར་ཡ་དེ་འདྲ་ཤོར་ཡོད་མ་རེད། སྤྱི་ཚོགས་ལ་ད་ག་ཚོད་འགྱུར་ལྡོག་ཕྱིན་པ་རེད། བརྡབ་གསིག་བྱུང་བཞིན་ཡོད་རེད། ལས་ཡིན་ནའི་གང་ལྟར་བརྡབ་གསིག་ད་ག་ཚོད་ཆེན་པོ་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དངོས་གནས་ད་རིང་གི་འདི་འགྱུར་ལྡོག་དེ་ཡིན་ན་ཞེ་པོ་ཅིག་གི་ཞི་བ་དང་མ་ཅིག་ལམ་ལྷོང་ལྡན་པ་དང་། ད་དཀའ་ངལ་ཡོད་པ་ཡིན་པ་ཡིན་ནའི་ལས་གང་ལྟར་ལོ་རྒྱུས་ཐོག་བསྡུར་བ་ཡིན་ན་ཞེ་དྲག་གི་ཉུང་ངུ་ཡིན་པ་རེད། ད་ལོ་20་སྔོན་འབར་ལིན་གྱང་རྩིག་དེ་འགྱེལ་དུས་མང་པོ་ཅིག་ལྷག་པར་དུ་ཤེས་ལྡན་པ་མང་པོ་ཅིག་གིས་ལོ་རྒྱུས་མཇུག་སྒྲིལ་བ་རེད། ཧ་ལམ་མ་སོང་ནས་དམར་པོའི་ལམ་ལུགས་འཛམ་བུ་གླིང་ནས་རྩ་མེད་ཕྱིན་པའི་སྐད་ཆ་འདྲ་ཤོད་སྒྲ་མང་པོ་བྱུང་ཡོད་རེད་པ། རེད་རེད། ད་ང་ཚོ་བོད་པའི་གནས་སྟངས་ལ་གཟིགས་པ་ཡིན་ན་བོད་དེ་ད་ལྟ་དཀའ་ངལ་གཉིས། དཀའ་ངལ་གཉིས་ལ་བགོས་བྱས་གཅིག་གཟིགས་པ་ཡིན་ན། གཅིག་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་བྱུང་བའི་དཀའ་ངལ་དེ་བྱས། གཅིག་དམར་པོའི་ལམ་ལུགས་འོག་ལ་ལུས་པའི་དཀའ་ངལ་གཅིག་བྱས་བྱས་གཉིས་ལ་བསྡད་འདུག་ཨང་། དེ་འདྲ་ཡིན་དུས་ཁོ་ཚོས་བཤད་པའི་སྐད་ཆ་དེ་ཚོ་ང་ཚོའི་གི་གནས་སྟངས་བལྟས་པ་ཡིན་ན་ད་ག་འདྲ་ར་ཆགས་བསྡད་པ་རེད། རེད། ད་འདི་ཁྱེད་རང་གསུང་ཡག་འདི་ལོ་རྒྱུས་མཇུག་སྒྲིལ་བ་ཟེར་འདི་སྐབས་དེ་ཡིན་ན་ཅིག་གི་སྐད་ཆ་གལ་ཆེན་པོ་ཞིག་གལ་ཆེན་པོ་ཟེར་རེད། ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་འབར་ལིན་གྱི་གྱང་འདི་མར་ཞིག་བྱས་ཡིན་ན་དམར་པོ་དེ་ག་དེ་མེད་པ་ཆགས་འགྲོ་ཙམ་པ་ཡིན་ན་ཧྥུ་ཀུ་ཡ་མ་ཟེར་ཙམ་པ་དེ་ཨ་མི་རི་ཀའི་ནང་ད་མཁས་པ་ཆེན་པོ་ཞིག་རེད། ཁོ་རང་གིས་ཡིན་ན་ལོ་རྒྱུས་མཇུག་སྒྲིལ་བ་ཟེར། ལོ་རྒྱུས་མཇུག་སྒྲིལ་བ་ཟེར་ཙམ་པ་མིའི་རིགས་ལོ་རྒྱུས་མཇུག་སྒྲིལ་ཡོད་ཟེར་གོ་མ་རེད། ད་མཇུག་སྒྲིལ་ཡོད་མ་རེད། ཡིན་ནའི་ལས་ལོ་རྒྱུས་ཐོག་ལ་ཡང་ཅིག་གི་བསམ་བློའི་ཐད་ཀྱི་སྟེང་ཕྱོགས་ཀྱི་བསམ་བློ་བཏང་ཕྱོགས་ཐོག་གི་འཐབ་རྩོད་ཀྱི་ཨ་ནི་ལོ་རྒྱུས་རྣོ་ངར་ཆེན་པོ་དེ་མཇུག་སྒྲིལ་བ་ཟེར་གོ་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་བོད་པ་ཚོའི་ངོས་ནས་བཤད་ན་ལོ་20་དེ་མུ་མཐུད་བྱས་ད་དུང་ཡིན་ན་གཅིག་ནས་རྒྱ་ནག་འོག་ལ་བསྡད་དགོས་ཀྱི་རེད། གཉིས་ནས་དམར་པོའི་ལམ་ལུགས་འོག་ལ་བསྡད་དགོས་ཙམ་པ་དམར་པོ་དེ་གཅིག་བོད་པ་ཚོའི་ངོས་ནས་བཤད་ན་ད་དུང་མཇུག་སྒྲིལ་ཡོད་མ་རེད། ད་ཡིན་ན་ལས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། རྒྱ་ནག་གི་དམར་པོ་དེ་ཨ་ནི་ད་འབར་ལིན་གྱི་ག་ཚོད་གྱང་དེ་ཚོ་མར་ཞིག་འཛམ་བུ་གླིང་ནང་ལོགས་དམར་ཤོག་རྒྱལ་ཁབ་མང་ཆེ་ཅིག་ཡིན་ན་དམར་ཤོག་ནས་འགྱུར་ལྡོག་ཕྱིན་པའི་རྗེས་ལ་ཡིན་ན་རྒྱ་ནག་དམར་པོ་དེ་མུ་མཐུད་གནས་ཐུབ་ཡག་གི་ནུས་པ་དེ་ཡིན་ན་ཁོ་རང་ཚོ་དམར་ཤོག་རང་གི་ནུས་པ་དང་དེ་ལ་བརྟེན་བྱས་རེད་མི་འདུག་ཨ། ཁོ་ཚོ་ཡིན་ན་དམར་པོའི་གཞུང་འདི་ཡིན་ན་ཨ་ནི་མ་རྩ་རིང་ལུགས་ཀྱི་ཨ་ནི་ལམ་ལུགས་ཀྱི་དཔལ་འབྱོར་ལམ་ལུགས་ལྷག་པར་དུ་དེ་ཚོ་ལ་ཡང་སློབ་སྦྱོང་བྱས་བྱས་མ་རྩ་རིང་ལུགས་ཀྱི་ཨ་ནི་ཐབས་ཤེས་དང་དེ་ཚོ་བེད་སྤྱོད་བཏང་བྱས་དམར་པོའི་ད་ལྟའི་ཨ་ནི་ད་གང་ལྟར་དམར་པོའི་ལམ་ལུགས་དེ་བསྡད་ཐུབ་མེད་པ་ཡིན་ན་ལས་དམར་པོའི་གང་ལྟར་དབང་ཆ་ཟིན་མཁན་གྱི་དེ་ག་དེ་ཁོ་རང་ཚོའི་ཨ་ནི་ད་སྲིད་དོན་ཚོགས་པ་དང་ཨ་ནི་ཏང་གི་དབང་ཆ་ཟིན་བྱས་ད་ཅིག་ཆབ་སྲིད་ཐོག་ལ་ཡང་མུ་མཐུད་བྱས་ཁོ་རང་ཚོ་གཞུང་འཛིན་བྱེད་མཁན་གྱི་ལས་གནས་ཐོག་ལ་གནས་ཡག་གནས་ཐུབ་ཅིག་མ་གཏོགས་གཞན་པ་དེ་ག་ཚང་མ་ལོ་འགྱུར་ལྡོག་བཏང་དུས་ཙམ་པ་ད་གང་ལྟར་སྤྱི་ཚོགས་རིང་ལུགས་ཡང་མ་རེད། དམར་པོའི་རིང་ལུགས་ཡང་མ་རེད། དེ་མ་ཟད་ཡིན་ན་ཁོ་རང་ཚོ་མཇུག་མ་ཡིན་ན་གུང་ཁྲན་རིང་ལུགས་བྱེད་ཀྱི་ཡིན་ཟེར་དར་གྱི་བཤད་དགོས་མ་རེད། བྱས་ཙང་གཅིག་བྱེད་དུས་ཙམ་པ་ཡིན་ན་རྒྱ་ནག་ལ་འགྱུར་ལྡོག་ཕྱིན་ཚར་བ་རེད། ལགས། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་ད་རིང་གི་ཀུན་གླེང་འཕྲོས་ལན་དབུ་འཛུགས་གནང་གི་རེད།